ཨོ་དྲ་གྲོགས་ཕོ་ཊོ་གྷ་ར་ཕ་ལ་ལན་ཞིག་འཚམས་འདྲི་ཡོད། ད་སྐུ་གཟུགས་གསལ་ཐང་ནས་སེམས་སྤྲོ་པོ་བྱུང་སོང་བས། ལགས་སོ། ད་བཀའ་འདྲི་རང་ཡིན། ད་ལམ་སྟོན་ཞུ་དུས་ངེད་ནས། ད་ཡེ་རིན་པོ་ཆེ་སྐད་འཕྲིན་གླེང་སྟེགས་ནས་བཅར་མེད། ད་རེས་ད་ག་ཅི་འགྲོ་མི་འགྲོ་ཟེར་བཅར་བ་ཡིན། ད་དེ་ཚེ་སྟོང་པ་འདྲ་འདུག་ང་གས་ཤེས་ཀྱི་མེད། ད་འགྲོ་སྟངས་དེ་སོང་། ད་ང་ཚོ་གནས་ཚུལ་མང་པོ་ཅིག་འགག་འགྲོ་གི་འདུག་ད་རྣམ་པ་ཚོ་ད་ལྟ་བ་གིའི་ཚོགས་གཙོ་ཕལ་ཆེར་ངོས་ལེན་གནང་གི་མ་ཡིན་གནང་གི་མེད་གསུང་གི་ཡོད་ཀྱི་རེད། གང་ཡིན་ཟེར་ན་བ་གིའི་ཚོགས་གཙོ་དེ་དམ་འབུལ་ཞུས་ས་དེ་ཨ་ནི་ཁྲི་པའི་རྣམ་པ་གསོལ་ནས་ཞུས་ས་དེ་ངོས་ལེན་གནང་གི་མེད་གསུང་གི་ཡོད་ན། ད་རིགས་པ་དེ་སྤྱི་ཚུལ་གྱི་བར་དེད་པ་ཡིན་ན་ཨ་ནི། ད་ལྟ་གི་མི་མང་གི་ད་དམངས་གཙོ་ཡང་དག་པའི་བརྒྱུད་རིམ་ནས་ཐོན་པའི་གི་སྲིད་གཞུང་དེ་ཕལ་ཆེར་ངོས་ལེན་གནང་གི་ཡོད་ཀྱི་མ་རེད་པས། ད་སྤྱི་པ་ཡི་ཚོགས་པ་ཅིག་རོ། ད་དེ་འདྲ་ཡིན་དུས་ནི་དཀའ་ལས་ཁག་པོ། བཀའ་ཤག་ངོས་ལེན་མེད་ཟེར་དགོས་བྱེད་ཀྱི་རོ། ད་ཨ་ནི་བཀའ་ཤག་གསར་པ་བསྐོ་ཡ་དང་སྲིད་གཞུང་གསར་པ་བསྐོ་ཡ་རེད་པས། ག་འདྲ་རེད། དེ་ནས་དེ་ཅི་རེད། དེ་ནས་ད་ཁ་སང་ཁྱེད་རང་ལན་རག་མ་སོང་གསུངས་སོང་། དེ་ངས་གོང་དུ་ད་ལྟ་ཨོ་རྒྱན་རྡོ་རྗེ་ལགས་ཀྱིས་འགྲེལ་བཤད་སྐྱོན་གྱི་འདུག་སྔས་མ་སྔས་མ་གྲོས་ཚོགས་ཀྱི་གྲོས་ཆོད་བཞག་བྱས། ཨ་ནི་དེའི་ཐོག་ལ་མོས་མཐུན་མེད་པའི་སྲིད་ཨ་ནི་སྐུ་ངོ་གཞོན་ནུ་20་གྲངས་བྱུང་བ་ཡིན་སོང་ཙང་རང་བཞིན་གྱི་ནུས་མེད་ཆགས་པ་རེད། ད་རེས་དེ་མོ་ནུས་མེད་ཆགས་པ་རེད་ཟེར་ཡ་དང་དེ་ཚོ་གཅིག་བྱས། གཉིས་པ་དེ། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་འདི་ཨ་ནི་ཐག་ཆོད་ཐབས་མེད་པ་ཞིག་ཆགས་ཤག་ཨ་ནི་ཆོད་དུ་མོ་ཐག་ཅིག་ཡི་གེ་འཇོག་སོང་། ཡི་གེ་འདི་ཚོ་ཡི་གེ་ཞིག་བཏང་པ་རེད། ད་དེ་འདྲ་ཞིག་འབྲེལ་བ་མེད་འགྲོ་ཟེར་ངས་དེ་ཞུས་པ་རེད། ད་འགག་ས་དེ་ག་པར་འགག་བསྡད་དགོས་རེད་ལབ་ན། ད་གྲོས་ཚོགས་ཁྲི་པའི་རྣམ་པ་ཚོ་ཕུད་ཟེར་ཡ་ཙམ་གྱིས་ད་མཇུག་བསྡུ་ཡ་ཞིག་རེད་མ་གཏོགས། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཧྲག་ཐག་ཐག་བཟོ་ཡ་དང་བཙན་བྱོལ་སྒྲིག་འཛུགས་དེ་ཚད་ལྡན་ཞིག་ཡོང་བ་ལ་བསམ་བློ་གང་ཡང་མི་འདུག་བསམ་གྱི་འདུག་ངས་ཁ་སང་ཞུས་ཞུས་རེད། ཁ་སང་ཁ་ཆེ་ངོ་ཉན་ཞེས་པའི་གནད་དོན་དང་འབྲེལ་བ་བྱས་ནས་གཏིང་ནས་འདྲ་པོ་ཞིག་ཁས་ལེན་འདྲ་པོ་ཞིག་ལོག་ཡ་དང་དགྲ་ཤ་ལུས་ཡ་དང་བཙན་བྱོལ་སྒྲིག་འཛུགས་ག་པར་བརླག་ན་བརླག་ཐོ་ཤི་ཁྲ་ན་ཆེ་སྦོ་ལུས་ན་ལུས་བསམ་སོང་མ་གཏོགས་ཕལ་ཆེར་འཆར་གཞི་མི་འདུག་ཟེར་ཡ་རྒྱུ་མཚན་གང་ཡིན་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ནའང་། ད་ད་ལྟ་ཁྲིམས་ཞིབ་པ་སོང་སྟེ། ད་མི་མང་པོ་ཞིག་གིས་སྒྲིག་འཛུགས་དེ་མར་གནད་འགག་ཞིག་ལ་འགྲོ་ཐུབ་ཡ་དེ་འདྲ་ས་དེ་ཡ་བྱེད་ཐུབ་ཡ་ཐོག་ལ་དགོངས་པ་ཏན་ཏན་བཞེས་ཡོད་རེད་བསམ་གྱི་འདུག་ང་ཁྲི་པའི་རྣམ་པ་གསུམ་ཡོང་ཅིག་ཡིན་ན་དེ་ནི་ཁེ་ཕན་རག་ཡ་འདུག་ཡང་མ་མ་བསྡད་པ་ཡིན་ན་ཅིག་ལྟོ་གོས་མ་འཚོལ་བ་དེ་འདྲའི་དེ་འབྲེལ་བ་གང་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཕྱི་ལ་དགོངས་པ་བཞེས་ཅིག་ཕེབས་པ་ཡིན་གྱི་རེད་བསམ་གྱི་ཡོད། ཨ་ནི་ཡིན་དུས་ཙམ་པར་ད་དབུས་འོས་བསྡུ་ལྷན་ཁང་གིས་ཁོ་བཅའ་ཁྲིམས་རིན་པོ་ཆེར་བཞག་བྱས་དེ་ནས་དོན་ཚན་4་བྱས་པའི་ནང་བ་གིའི་ཚོགས་གཙོ་མདུན་ནས་སྐུ་ངོ་ཞུ་ཐུབ་རྣམ་པ་ཚོ་དམ་འབུལ་ཞུས་པ་ཡིན་ན་ཁྲིམས་མཐུན་ངོས་འཛིན་བྱེད་དུ་དེ་མ་ཞུས་པ་ཡིན་ན་ཁྲིམས་མཐུན་མེད་པ་ངོས་འཛིན་བྱེད་ངོས་ལེན་གནང་གི་མེད་པ་ཡིན་ཟེར་ཏེ་དེ་ལ་ཐབས་ལམ་ག་རེ་ཡོད་རེད་ད། བྱས་ཙང་བཟོ་ཐུབ་ཡ་ཁོ་རང་དེ་འདྲ་ལ་ད་བོད་མིའི་སྒྲིག་འཛུགས་ལ་ཡང་ཉམས་པ་སླར་གསོ་བྱེད་ཡ་ལ་ཕལ་ཆེར་དབུས་འོས་བསྡུ་ལྷན་ཁང་གིས་ངོས་ལེན་གནང་གི་མེད་པ་ཡིན་སོང་ཙང་ད་དབུས་འོས་བསྡུ་ལྷན་ཁང་ལ་བརྩི་གི་ཡོད་ན་མེད་ན་བརྩི་དགོས་ཀྱི་རེད་བ། བརྩི་དགོས་ཀྱི་རེད་བ། ད་མ་བརྩི་རང་བརྩི་རེད་བ། ཁོ་ཁྲིམས་མཐུན་གྱི་གཞུང་ཞིག་ད་བརྩི་གི་ཡོད་ན་དེ་ལ་ཁྲིམས་མཐུན་བརྩི་དགོས་ཀྱི་རེད་བ། བྱས་ཙང་དེ་འདྲ་བྱས་ནས་གཡག་ཞེ་དྲག་གི་རྩྭ་ཟ་བ་ནང་བཞིན་གྱི་ལན་འདེབས་ཞིག་མ་གཏོགས། ཁས་ལེན་རློམ་པའི་གི་རྣམ་པ་ཅིག་མ་གཏོགས་དངོས་གནས་བོད་སྤྱི་ལ་དགོངས་པ་བྱེད་ཀྱི་མི་རིགས་འདི་གི་བདེ་སྡུག་ལ་དགོངས་བཅངས་ནས་ལས་ཀ་བྱེད་ཀྱི་འདུག་བསམ་པ་ངས་སྐད་མཐོང་གི་ཡོད་མ་རེད་ད། ད་ཤེས་ཀྱི་ཡོད་མ་རེད། རྣམ་པ་ཚོ་ལུང་བསྟན་གནང་རོགས་གནང་། དེ་དོགས་པ་དེ་འདྲ་འདུག་དོགས་གཞི་ཅན་རེད་ཀོ། འོ་དེ་འདྲ་སོང་ཙང་རྣམ་པ་ཚོ་གི་འོ་ད་གུ་དེ་ནི་མ་ལམ། ད་གུ་དེ་ནི་མ་ལམ་སྟོན་གནང་རོགས་གནང་། ཨ་ནི་མཁྱེན་རྒྱ་ཡངས་པ་ཚོ་བཀའ་དྲིན་ཆེ།